བཀྲ་ཤིས་བདེ་ལེགས། ད་ལྟ་ཉེ་ཆར་རང་ཨོ་སི་ཀྲུ་ལི་ཡའི་ནང་གྲོས་ཚོགས་ནང་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་འགུལ་དེ་འདྲ་ཅིག་སྤེལ་གནང་ཡོད་རེད། ཨ་ནི་ལས་འགུལ་དེ་སྤེལ་མཁན་དང་སྣེ་ཁྲིད་མཁན་གཙོ་བོ་དེ་ཨོ་སི་ཀྲུ་ལི་ཡའི་གི་བོད་དོན་ལྷན་ཁང་གི་ད་ལྟ་ཚོགས་གཙོ་གདུང་འདུས་སྐྱིད་འཛོམས་ལགས་དང་། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་ཅིག་ཨོ་སི་ཀྲུ་ལི་ཡ་ཡོད་པའི་བོད་དོན་འཐབ་རྩོད་པ་བསྟན་འཛིན་ཕུན་ཚོགས་ལགས་ཁོང་ཡང་མཉམ་ཞུགས་བྱས་ཡོད་རེད། ཨ་ནི་དེ་རིང་ཁོང་གཉིས་ད་དེ་ང་ཚོས་གདན་འདྲེན་ཞུས་བྱས་ནས་ད་འདས་པའི་གི་ཨོ་སི་ཀྲུ་ལི་ཡའི་གྲོས་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་འགུལ་དེ་ཚགས་ཚུད་ལོས་དང་གྲུབ་འབྲས་ག་འདྲ་བྱུང་ཡོད་མེད་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེར་ང་ཚོའི་སི་ཀའིབ་ཐོག་ལ་ཨོ་སི་ཀྲུ་ལི་ཡ་ནས་བོད་དོན་ལྷན་ཁང་གི་ཚོགས་གཙོ་གདུང་འདུས་སྐྱིད་འཛོམས་ལགས་དང་ཨ་ནི་བསྟན་འཛིན་ཕུན་ཚོགས་ལགས། ཁྱེད་རྣམ་པ་ནི་ང་ཚོའི་དེར་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། སྐྱིད་འཛོམས་ལགས། ད་ངོ་སྤྲོད་ཅིག་གནང་དང་། ཁྱེད་རྣམ་པ་གིས་ད་ལྟ་པར་མང་པོ་ཅིག་བཏོན་འདུག་ད་ལི་པར་དེ་ཚོ་ནང་ལོགས་ལ་ཅིག་ནམ་རྒྱུན་དང་མ་འདྲ་བ་མི་ཚང་མ་གཞོན་སྐྱེས་ཞེ་པོ་ཅིག་ཤ་སྟག་ཡིན་པའི་གི་རྣམ་པ་དེ་འདྲ་ཅིག་ཐོན་ཡོང་གི་འདུག་ད་ལི་ཅིག་ཞུ་གཏུག་བྱེད་མཁན་མི་ཕལ་ཆེར་16་ལྷག་ཙམ་ཅིག་ཡོད་ས་རེད། སྔོན་ལ་ཞུ་གཏུག་བྱེད་མཁན་གཙོ་བོ་ཁག་སུ་རེད་དུ་ཡོད་རེད། ཨ་ནི་ག་འདྲ་འདྲ་པོ་ཅིག་བྱུང་སོང་། རེད། ད་ང་ཚོ་ད་ལོའི་གི་ཞུ་གཏུག་ཉིན་མོ་དེ་ཐེངས་བརྒྱད་པ་ཆགས་བསྡད་ཡོད་རེད། ཨ་ནི་དེའི་གྲ་སྒྲིག་བྱེད་མཁན་གཙོ་བོ་དེ་ད་ཨོ་སི་ཀྲི་ལི་ཡ་ནང་གི་བོད་དོན་ལྷན་ཁང་དང་། ཨ་ནི་ཨོ་སི་ཀྲི་ལི་ཡ་ནང་ཡོད་པའི་བོད་རིགས་མཐུན་ཚོགས་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལས་འགུལ་སྤེལ་བཞག་པ་ཆགས་བསྡད་ཡོད་རེད། ད་དེའི་ནང་མཉམ་ཞུགས་གནང་མཁན་ད་ཁྱེད་རང་གསུངས་པ་ནང་བཞིན་རེད། མང་ང་གཅིག་ད་གཞོན་སྐྱེས་རང་ཆགས་བསྡད་ཡོད་རེད། དེ་ཡང་དངོས་གནས་ང་རང་ཚོ་གི་གཟི་བརྗིད་ཅིག་རེད་དྲན་བསྡད་ཀྱི་འདུག་གཞོན་སྐྱེས་ཚོ་ཧ་ལས་པའི་གི་སེམས་ཤུགས་ཆེན་པོ་དང་ཅིག་དོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག་ཞུ་གཏུག་གནང་ཡ་དེ་འདྲས་ལ། དེ་ནང་བཞིན་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན། ད་ག་འདྲ་རྒྱུན་ལས་ཀྱི་སྐུ་ཚབ་བྱས། ཨ་ནི་དེ་ནས་ད་ཨོ་སི་ཀྲི་ལི་ཡ་དེ་དམིགས་བསལ་ཆབ་སྲིད་བཙོན་ཟུར་དང་དེ་ནང་བཞིན་ཨ་ནི་ཆབ་སྲིད་བཙོན་ཟུར་གྱི་ནང་མི་དང་ད་ཕྲུ་གུ་དེ་འདྲ་མང་པོ་ཆགས་ཡོད་དུས། ཨ་ནི་ཆབ་སྲིད་བཙོན་ཟུར་ཁ་ཤས་ཀྱིས་ཕེབས་བསྡད་ཡོད་རེད། ཐེངས་བརྒྱད་པ་དེ་ཡིན་པ་ཡིན་ན་སྔར་དང་མ་འདྲ་བའི་ད་ལན་ཐེངས་བརྒྱད་པ་གི་ཐོག་ལ་ཅིག་ཞུ་གཏུག་རྒྱབ་སྐྱོར་ཚོགས་ཡ་དེ་ཅིག་གཞན་དང་མ་འདྲ་བའི་གནས་ཚུལ་མཐོ་འདྲ་པོ་ཕྱིན་པ་ཅིག་དང་། དམིགས་བསལ་གཙོ་བོ་དེ་ད་བོད་ནང་ལོགས་ལ་ཕར་འགྲོ་ཚུར་འོང་གི་འདྲ་མཉམ་གྱི་ཁྲིམས་ཡིག་དེ་འདྲ་ཅིག་ཨོ་སི་ཀྲི་ལི་ཡ་ནང་བཞག་དགོས་ཟེར་ཡ་གི་གནད་དོན་གཙོ་བོ་དེ་ཐོག་ལ་ཞུ་སྐུལ་བྱས་བསྡད་ཀྱི་ཡོད་རེད་བ། རེད་རེད། ད་ད་ལོ་ཟླ་ཉིན་ལས་མང་བ་ད་གྲོས་ཚོགས་50་མན་ཅིག་ཐུབ་པའི་རག་རེད། དེ་ལོ་བརྒྱད་ནང་ད་མང་ཤོས་འདྲ་བོ་ད་ལོ་ཆགས་བསྡད་ཡོད་རེད། ཨ་ནི་ད་གནད་དོན་གཙོ་བོ་དེ་ད་འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཟླ་ཉིན་ལོ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་འཆར་ཅིག་བཏོན་པ་ནང་བཞིན་ད་ད་ལོ་ལོ་ཨ་ནི་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་ག་འདྲ་བོད་དོན་ཐོག་ལ་ཁྲིམས་འཆར་ཞིག་བཏོན་དགོས་འདུག་ཨ་ནི་ཁྲིམས་འཆར་དེ་ག་རེ་རེད་ཟེར་ན། ད་རྒྱ་ནག་གཞུང་གི་ལས་བྱེད་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། མི་སེར་ཡིན་ནའི་རེད། ད་ག་འདྲ་རྒྱ་མི་རིགས་མང་པོ་ཅིག་ད་ཨོ་སི་ཀྲི་ལི་ཡ་ནང་ལ་རང་དབང་ལྡན་པའི་ཐོག་ནས་ལོ་ལྟར་ས་ཡ་མང་པོ་སླེབས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་ཨོ་སི་ཀྲི་ལི་ཡ་གི་ཅིག་གྲོས་ཚོགས་འཐུས་མི་ཡིན་ནའི་རེད། གཞུང་གི་མི་སྣ་ཁག་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། ཡུལ་སྐོར་སྤྲོ་འཆམ་གནང་མཁན་ད་མི་སེར་དཀྱུས་མ་ཚོ་བོད་ནང་ལ་རང་དབང་ལྡན་པའི་ཐོག་ནས་ཨ་ནི་ཐོབ་ཐང་འདྲ་མཉམ་དགོས་འདུག་ཞེས་ད་ཁྲིམས་འཆར་འདིའི་ཐོག་ལ་གཙོ་བོ་གནད་དོན་འདི་རང་སྒང་ལ་ང་ཚོས་གཞི་བཞག་བྱས་ཨ་ནི་ཞུ་གཏུག་བརྒྱབ་པ་རེད། ལགས་སོ། ད་ལྟ་བསྟན་འཛིན་ཕུན་ཚོགས་ལགས། ཁྱེད་ད་ལི་ཡང་ཅིག་ཞུ་གཏུག་འདི་ནང་ལོགས་ལ་མཉམ་ཞུགས་རེད། དེ་མ་ཚད་ཅིག་ཡང་ཨོ་སི་ཀྲི་ལི་ཡ་ནང་བོད་དོན་དང་འབྲེལ་བའི་ཐོག་ལ་ཁྱེད་ཀྱི་ལས་འགུལ་སྤེལ་བསྡད་པ་དེ་འདྲའི་ཅང་ད་བརྙན་པར་དང་དེ་འདྲའི་ཐོག་ནས་གཟིགས་ཡ་འདུག་ད་ལྟ་ཅིག་ཁྱེད་ཞུ་གཏུག་ལས་འགུལ་འདི་ནང་མཉམ་ཞུགས་བྱས་པའི་སྐབས་སུ་ཅིག་གྲོས་ཚོགས་འཐུས་མི་ག་ཚོད་ཅིག་དང་མཇལ་འཕྲད་བྱེད་ཐུབ་ཡོད་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་གྲོས་ཚོགས་འཐུས་མི་དེ་ཚོ་གིས་ཚུར་ཡ་ལན་གནང་སྟངས་ག་འདྲ་འདྲ་པོ་ཅིག་འདུག་བོད་དོན་སྐོར་ལ་ག་ཚོད་ཅིག་ཧ་གོ་གི་འདུག་ད་གྲོས་ཚོགས་འཐུས་མི་ག་ཚོད་ཅིག་བྱུང་ཡོད་མེད་དེ་ད་ལྟ་སྐུ་ངོ་སྐྱིད་འཛོམས་ལགས་ཀྱིས་ཞུས་ཚར་སོང་། 50་ལྷག་ཙམ་ཅིག་ལ་ཡང་ང་ཚོ་མཇལ་འཕྲད་ཞུས་བྱུང་བ་རེད། དེའི་50་དེ་ལས་ང་ཚོ་མི་16་དེ་གས་དེ་ཕར་རུ་ཁག་བཞི་ལ་བགོ་བཤའ་བརྒྱབ་བྱས། ཨ་ནི་རུ་ཁག་བཞི་གིས་ཨ་ནི་གྲོས་ཚོགས་འཐུས་མི་50་དེ་ཕར་བགོ་བཤའ་བརྒྱབ་བྱས་ཕྱིན་པ་རེད། ཨ་ནི་འགའ་ཤས་ལ་ཡང་10་ཙམ་བྱས་ཁ་ཞུས་བྱུང་བ་རེད། འགའ་ཤས་ལ་11་ཙམ་བྱས། ད་ཁོ་དུས་ཚོད་ཁོ་ཚོ་ཕ་གིའི་གྲོས་ཚོགས་ཚོགས་འདུ་འགྲོ་བསྡད་ཀྱི་འདུག་བ། དེ་དུས་སྐབས་རེ་སྐབས་རེ་གྲོས་ཚོགས་འཐུས་མི་གཅིག་ཐུག་ཐུག་སྐབས་རེ་སྐབས་རེ་ཐུག་མ་ཐུབ། ཡང་སྐབས་རེ་སྐབས་རེ་བརྗེ་པོ་ཐེབས། ཨེ་འདྲས་བྱས་ནས་གང་ལྟར་10་11་ཡས་མས་བར་དུ་ཅིག་ལ་ཡ་མཇལ་ཁ་ཡོད་ཡོད་པ་འདྲ་བོ་བྱུང་བ་རེད་ཟེར་ཅིག་ཞུ་ཡ་ཡིན། ཨ་ནི་དེ་ནང་ལོགས་ནས་ད་གྲོས་ཚོགས་འཐུས་མི་ད་ཁྱེད་རང་གི་ད་ལྟ་དྲི་བ་དེ་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་གྲོས་ཚོགས་འཐུས་མི་འདྲ་མི་འདྲ་མཇལ་ཁ་བྱུང་། ད་ཆབ་སྲིད་ཚོགས་པ་འདྲ་མི་འདྲ་གི་གྲོས་ཚོགས་འཐུས་མི་མཇལ་བ་རེད། གྲོས་ཚོགས་འཐུས་མི་གསར་པ་དང་རྙིང་པ་ཡང་མང་པོ་མཇལ་བ་རེད། གྲོས་ཚོགས་འཐུས་མི་བོད་དོན་སྐོར་ལ་ཤེས་མྱོང་མཁན་དང་ཤེས་མ་ཤེས་མཁན་དེ་འདྲའི་གསར་པ་དེ་འདྲའི་མཇལ་ཁ་བྱུང་བ་རེད། ད་དེ་ཡིན་དུས་ཙམ་པ་ལ་ཡ་གྲོས་ཚོགས་འཐུས་མི་རྒན་པ་དང་སྐྱབས་མགོན་རིན་པོ་ཆེ་སྔོན་མ་ཅིག་མཇལ་ཁ་ཞུས་མྱོང་མཁན་དང་། རྡ་རམ་ས་ལ་ལ་ཚུར་སླེབས་མྱོང་མཁན། ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་བསྡད་མཁན་དེ་ཚོ་གིས་ནི་བོད་དོན་ལ་ཡ་ག་དུས་ཡིན་ན་མགོ་ཚོས་ཚོས་པ་བྱས་རྒྱབ་སྐྱོར་ཡོད་ཅེས་ཞུས་ཏེ་སྐད་ཆ་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་ད་ཡང་གྲོས་ཚོགས་འཐུས་མི་གསར་པ་དེ་འདྲ་ལ་ཡ་རེ་ཟུང་རེ་ཟུང་ལ་ང་ཚོ་ད་ཅིག་གི་59་ནས་ཡ་འགྲེལ་བཤད་རྒྱག་དགོས་གལ་དེ་འདྲ་ཆགས་པ་རེད། ག་རེ་ཟེར་ན་ཁོང་ཚོ་ཅིག་གྲོས་ཚོགས་ ཚོགས་འཐུས་མི་གསར་པ་བྱས། ཨ་ནི་ཁོང་ཚོ་གྲོས་ཚོགས་འཐུས་མི་ཆགས་དུས་བོད་དོན་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་མ་རེད། སོ་སོ་རྒྱལ་ཁབ་ཀྱི་དོན་དག་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོའི་བོད་དོན་དེ་བཤད་ག་འགྲོ་བའི་སྐབས་ལ་བཤད་མཁན་གསར་པ་ཞིག་བཤད་སའི་ཡུལ་དེ་གསར་པ། གནད་དོན་དེ་ག་ལ་ག་ཚོད་གསར་པ་ཆགས་བསྡད་དུས་འགའ་ཤས་ཅིག་ཨ་ལས་དེའི་གནད་དོན་སྒང་ལ་མགོ་ཚོས་ལས་ཏོག་ཙམ་འགྲེལ་བཤད་རྒྱབ་དགོས་ཡ་འདྲ་བོ་ཅིག་བྱུང་སོང་། ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ཅིག་གི་རྒྱབ་སྐྱོར་ཡོད་བསྡད་པ་ཅིག་དང་ང་ཚོ་ལ་སྙིང་རྗེ་ཡོད་བསྡད་པ་དེ་གསལ་པོ་ཞིག་ད་གྲོས་ཚོགས་འཐུས་མི་གིས་ད་དེ་ལ་ཡ་ག་ག་ཅིག་གི་ཁྲིམས་འཆར་བཟོ་ཐུབ་རེད་ཐུབ་མ་རེད་ཟེར་དེ་ཁ་ཤས་ཤིག་ནས་རྒྱ་མི་གི་ཅིག་སྟོབས་ཤུགས་ཀྱི་ད་ཐོས་པའི་ཐོག་ནས་དཀའ་ངལ་ཡོད་བསྡད་པ་ཅིག་གསལ་པོ་བཤད་རྒྱག་གི་འདུག་ལགས་སོ། ད་ལྟ་དེ་སྐྱིད་འཛོམས་ལགས། ད་ལྟ་དེ་ཁྱེད་ཀྱིས་ཨོ་སི་ཀྲུ་ལི་ཡ་གི་གསར་འགྱུར་ཆེ་ཁག་ABC་ནང་ལོགས་ལ་བཅར་འདྲི་བྱས་གནང་འདུག་རྒྱུན་ལྡན་ནས་ཅིག་བོད་པ་ཚོ་གི་ཕ་གི་ལ་ད་ལྟ་ཅིག་རྒྱབ་སྐྱོར་དེ་འདྲའི་ཚོགས་ཡི་སྐོར་སོགས་ཨོ་སི་ཀྲུ་ལི་ཡ་གི་བརྒྱུད་ལམ་ཆེ་ཁག་དེ་ཚོ་གི་དོ་སྣང་དེ་འདྲ་ཅིག་སྤྲད་བསྡད་ཀྱི་ཡོད་རེད་པས། ད་ལི་དམིགས་བསལ་རེད། ལྷག་པར་དུ་ཨོ་སི་ཀྲུ་ལི་ཡའི་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་ཁོར་ཡུག་ག་འདྲ་འདྲ་བོ་ཅིག་ཐོག་ལ་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཁྱེད་རྣམ་པ་གིས་སྤེལ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རེད། ད་འདི་གནད་འགག་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་བོད་དོན་ཐོག་ལ་གསར་འགྱུར་རག་ཡ་དེ་ད་དྲང་པོ་ཞུ་དགོས་ཤེ་ན་ཧ་ལས་པའི་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། གང་ཟེར་ན་བོད་དོན་ཐོག་གནས་ཚུལ་གསར་པ་དེ་འདྲ་གང་ཡང་སྟོན་ཡ་དམིགས་བསལ་མེད་དུས། ཨ་ནི་གསར་འགོད་པ་ཚོས་ཀྱི་ཅིག་དོ་སྣང་སྤྲད་ཡ་དེ་ང་ཚོ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད། ད་ཡིན་ནའི་ད་དེ་རིང་གི་ཞུ་གཏུག་ཉིན་མོ་དེ་ལ་ཡང་དམིགས་བསལ་གྱི་ང་ཚོར་དོ་སྣང་སྤྲད་དགོས་ཡ་དེ་ཨ་ནི་ད་གཙོ་བོ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་དེ་རིང་ཁ་སང་ཅིག་ཆབ་སྲིད་ཀྱི་ཁོར་ཡུག་དེ་ཅིག་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་དུས། ལྷག་པར་དུ་ད་གང་ལྟར་ཤིན་ཅང་མི་རིགས་དང་དེ་ནང་བཞིན་ཧོང་ཀོང་ནང་ལ་ད་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་བྱུང་གི་ཡོད་དུས། ཨ་ནི་ད་རྒྱལ་སྤྱིའི་སྟེང་ལ་རེད། རྒྱ་ནག་ཐོག་ལ་ཨ་ནི་ཅིག་གང་ལྟར་ལྟ་སྟངས་གསར་པ་ཅིག་གི་ཡོང་གི་ཡོད་པའི་གི་ད་གང་ལྟར་ང་ཚོ་ཚང་མས་མཁྱེན་གྱི་རེད། ལྷག་པར་དུ་ད་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་ཟེར་མཁན་དེ་ཨ་ནི་འབྲེལ་བ་ཅིག་གང་ལྟར་དཔལ་འབྱོར་གྱི་ཐོག་ནས་ཧ་ལས་པའི་གཏིང་ཟབ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་གང་ལྟར་ཁྱེད་རང་ཚོ་མང་པོས་མཁྱེན་གྱི་རེད། ཨ་ནི་རྒྱལ་ཁབ་དེའི་ནང་ལོགས་ལ་རྒྱ་ནག་གཞུང་གི་ཐེ་བྱུས་དེ་ཧ་ལས་པའི་གཏིང་ཟབ་པོ་ཞིག་དང་རྒྱ་ཆེན་པོ་ཅིག་ཡིན་དུས། ཨ་ནི་ད་འདས་པའི་ལོ་གཅིག་ནང་ལོགས་ལ། ལོ་གཅིག་ཞུ་ན་འགྲིག་གི་འདུག་དེའི་ནང་བརྒྱུད་རིམ་དེའི་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་གཞུང་གིས་རྒྱ་ནག་ལ་ཅིག་ལྟ་སྟངས་དེ་ཙེ་གང་ལྟར་ཁ་ཕྱོགས་དང་མ་སོང་ན་ཅིག་ག་ལེ་ག་ལེ་འགྱུར་བ་འགྲོ་གི་ཡོད་པའི་གི་ཡང་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཁོར་ཡུག་དེ་འདྲས་ཤིག་ནང་ལ་ང་རང་ཚོའི་བོད་པ་ཕྱིན་བྱས་ཅིག་གང་ལྟར་རྒྱ་ནག་དང་ཨོ་སི་ཀྲི་ལི་ཡ་གཞུང་གི་བར་འབྲེལ་བ་གི་ད་བགྲོ་གླེང་ལྷུག་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད་བ། དེའི་ནང་ལོགས་ལ་ང་རང་ཚོ་བོད་པ་ཕྱིན་བྱས་བོད་པའི་གི་ད་ལོ་རྒྱུས། བོད་པའི་གི་ཉམས་མྱོང་དེ་ཕ་གིའི་ནང་ལ་སྤུངས་ཐུབ་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་གོ་སྐབས་འདི་ཟིན་དུས་ཁོ་རང་ཚོ་ཡིན་ནའི་ཅིག་དོ་སྣང་གསར་པ་ཅིག་དེ་ཅིག་ད་ཅིག་བོད་པའི་གི་ཅིག་ག་རེ་བཤད་པ་དེ་ལ་ཡང་ཅིག་རིན་ཐང་ཡོད་པ་ཅིག་དེ་འདྲས་ཀྱི་ཡང་ཚོར་བ་ཆེན་པོ་བྱུང་སོང་། ཁྱེད་ཀྱིས་གཟིགས་པ་ན་ཧོང་ཀོང་ལ་ད་ལྟ་ཅིག་དམངས་གཙོ་དང་རང་དབང་དགོས་ཟེར་གི་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་པ་དེ་གིས་ཡང་ཅིག་བོད་དོན་གླེང་ཡག་གི་ཡང་ཅིག་གོ་སྐབས་ཡག་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པས། ཨོ་སི་ཀྲི་ལི་ཡའི་ནང་ལོགས་ལ། དེ་རེད་རེད་ཤག་དེ་ཏན་ཏན་རེད། ད་གང་ལྟར་ཧོང་ཀོང་ལ་ད་ལྟ་སྐད་འབོད་ཤུགས་ཆེན་པོ་བྱེད་ཀྱི་ཡོད་དུས་རང་བཞིན་གྱིས་ད་གང་ལྟར་བོད་ནང་ལ་གནས་སྟངས་ག་འདྲས་རེད་པས་ཟེར་བ་དེ་རང་བཞིན་གྱིས་ད་གང་ལྟར་དོ་སྣང་སླེབས་དགོས་ཡ་དེ་ད་དེ་གསལ་པོ་ཞེ་དྲག་རེད་ཤག་ལགས་སོ། དེ་ཡིན་དུས་ད་ང་རང་ཚང་མས་ཀྱི་ད་ལྟ་དུས་ཚོད་དེ་ལ་ཨ་ནི་ང་རང་ཚོ་རྒྱལ་ཁབ་ག་བ་ཡིན་ནའི་ལས་སོ་སོ་སོའི་དུས་ཚོད་ད་ག་ཡིན་ན་ལས་འགུལ་སྤེལ་མཁན་ཟེར་འཐབ་རྩོད་ནང་ལ་ག་དུས་ཡིན་ནའི་དུས་ཚོད་དེ་ཧ་ལས་པའི་གལ་ཆེན་པོ་ཞིག་རེད་བ། ང་རང་ཚོའི་ཆབ་སྲིད་ཀྱི་ཅིག་ཁོར་ཡུག་དེ་ག་འདྲས་ཡོད་པ་ཅིག་ཧ་གོ་ཡ་ཅིག་དང་། ཨ་ནི་ཁོར་ཡུག་དེའི་ནང་ལོགས་སོ་སོའི་གི་ཅིག་གང་ལྟར་འཐབ་རྩོད་དེ་ལ་ཨ་ནི་ད་ག་རེ་ཞུ་དགོས། ཐད་ཀར་ཞུས་པ་ཞིག་ན་དེ་ལ་ཁེ་ཕན་ག་རེ་ཡོད་རེད་པས་ཟེར་བ་དེ། དུས་ཚོད་འདི་ག་འདྲས་ང་རང་ཚོས་ཀྱི་བེད་སྤྱོད་བཏང་ཐུབ་རེད་པས་ལ་དེ་ཅིག་སོ་སོ་སོས་ཀྱི་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། བསྟན་འཛིན་ཕུན་ཚོགས་ལགས། ཁྱེད་ཉེ་ཆར་རང་ད་ལྟ་ཅིག་བརྒྱུད་ལམ་ཐོག་ནས་མཐོང་ཡ་ཡོད་རེད། ཁྱེད་ཀྱིས་ཕ་གི་ད་ལྟ་ཨོ་སི་ཀྲི་ལི་ཡ་གི་ཅིག་སློབ་གྲྭ་ཆེན་པོ་ཅིག་ནང་ལོགས་ལ་བོད་ཀྱི་པར་རིས་དང་ཨ་འདྲ་ཅིག་སྟོན་དུས་དེ་རྒྱ་ནག་གི་ཡང་ཅིག་ག་རེ་ཟེར་དགོས་རེད་འོ། ཡང་ཅིག་འགའ་ཤས་ཅིག་ཡོང་བྱས་ནས་འདོད་པ་མེད་པའི་གི་རྣམ་འགྱུར་བསྟན་པའི་གི་དེ་འདྲའི་ཕར་ཚུར་སྐད་ཆ་གདོང་ཐུག་གི་སྐད་ཆ་བྱུང་བའི་གི་གནས་ཚུལ་དེ་འདྲ་ཅིག་འདུག་ཅིག་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་མི་མང་དེ་ཚོ་གི་བོད་དོན་ལ་རྒྱབ་སྐྱོར་ག་འདྲ་འདྲ་བོ་ཅིག་འདུག་ད་ཅིག་རྒྱ་མིའི་སློབ་ཕྲུག་རེད། དེ་ཚོ་གི་ཡང་ཅིག་ལྟ་ཕྱོགས་འདྲ་མི་འདྲ་ཡོད་རྒྱུ་རེད། ད་ཁ་སང་ད་ལྟ་ཁྱེད་རང་གིས་གསུང་ཡ་པར་འགྲེམས་སྤེལ་བྱས་ཟེར་དེ་ད་93་བརྒྱད་སླེབས་པའི་སྐབས་ད་ང་ཚོ་པར་སྟོན་ཡ་དུས་བྱུང་བ་གོ་སྐབས་བྱུང་བ་རེད། དེའི་སྐབས་ཀྱི་དེ་རེད། ད་དེ་སྔོན་ལ་ང་ཅིག་ADC་གི་ཚབ་བྱས་ནས་ཕ་གིར་ཅིག་འགྲོ་ཡ་དེ་བྱུང་བ་རེད། ད་དེ་འདྲ་ཁྱེད་རང་གིས་གསུང་ཡ་དེ་93་དང་འབྲེལ་བ་ཡོད་རྒྱུ་དེ་རེད་འདུག་བ། དེའི་སྐབས་ལ་ང་ཚོ་རྒྱ་མི་ཕྲུ་གུ་དེ་འདྲ་མང་པོ་སླེབས་ས། ཕ་གིར་རྒྱ་མི་ཕྲུ་གུ་དཔེ་མང་པོ་རེད་ཤག་དེ་ཡིན་དུས་ཕ་གི་ལ་ཁོང་ཚོས་ཀྱིས་བལྟས་ནས་པར་བལྟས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 ་ཨ་ནི་ག་ལ་གང་འཚམ་བྱས་ནས་དྲི་བ་བཏང་ཡོང་གི་འདུག་བ། ཁོང་ཚོས་ཅིག་དེ་རེད། ངས་དེ་འདྲ་མྱོང་མི་འདུག་དེ་འདྲ་མཐོང་མྱོང་མི་འདུག་ཟེར་གི་བ། ད་དེ་ཕར་འགྲེལ་བཤད་རྒྱབ་དུས་ཙམ་པ་ཁོང་ཚོ་ཧང་འདྲ་བོ་སངས་ཀྱི་འདུག་ཁོང་ཚོ་སྟབས་མ་ལེགས་པ་ཅིག་ལ་ཡ་ཁོང་ཚོ་རྒྱ་མི་གི་ད་མི་རིགས་ཀྱི་ཞེན་ཁོག་ཧན་མི་རིགས་ཀྱི་ཞེན་ཁོག་ལབ་དགོས་རེད། ཡང་རྒྱ་ནག་རང་གི་རྒྱལ་ཁབ་ཀྱི་ཞེན་ཁོག་ལབ་དགོས་རེད། དེ་མགོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་དེ་གཞི་བཞག་པའི་ཐོག་ནས་ཨ་ནི་དེ་འདྲས་བཏོན་པ་ཡིན་ན་ང་ཚོའི་རྒྱལ་ཁབ་ལ་དཔེ་གནོད་ཀྱི་འདུག་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་ཁོང་ཚོས། འདི་གནོད་ཀྱི་ཡོད་པ་ཡིན་ད་ཁོ་གནས་ཚུལ་གཅིག་རེད། དེ་རེད། དང་པོ་ཉིད་ལ་གནས་ཚུལ་དེ་འདྲས་ཅིག་བོད་ནང་བྱུང་གི་ཡོད་པ་དེ་ཁྱེད་རང་ཚོས་ཤེས་ཀྱི་ཡོད་པས་ལབ་དུས་ང་དེ་འདྲས་ཁྱོན་ནས་ཤེས་ཀྱི་མེད་ཟེར་གྱི་འདུག་ཨ་ནི་ཟུར་ལ་དབྱིན་ཇི་དེ་ཚོ་གིས་ང་ཚོ་ལ་ཡ་རོགས་པ་བྱེད་ཆེད་ལ་ཡ་ད་ཁོང་ཚོ་བཤད་བཅུག་འགྲེལ་བཤད་ཡག་པོ་ཞིག་རྒྱབ་བཅུག་ཁོང་ཚོ་ཁོ་རང་ཚོའི་ལུང་པའི་ནང་དཀའ་ངལ་ག་རེ་ཡོད་པ་བཤད་ཀྱི་ཡོད་རེད། ཁྱེད་རང་ཚོས་ཡག་པོ་ཞིག་ཉན་ན་ཡག་པོ་ཡོད་རེད་ལབ། ག་རེ་ཟེར་ན་ཁོང་ཚོས་ཧ་གོ་གི་འདུག་ང་ཚོས་འགྲེལ་བཤད་རྒྱག་དགོས་དུས་ཁོང་ཚོས་ཤེས་ཀྱི་མེད་པ་དེ། ད་ཁོང་ཚོས་མ་ཤེས་ཡ་རྒྱུ་མཚན་ག་རེ་ལབ་དུས། ཨ་ནི་ད་མ་ཤེས་ཡ་རྒྱུ་མཚན་གཙོ་བོ་དེ་ཐུག་ས་གཅིག་མ་ཞིག་ཡོད་མ་རེད། རྒྱ་ནག་གཞུང་གིས་གནས་ཚུལ་དེ་འདྲས་དེ་བཀག་བཞག་གི་ཡོད་རེད་བ། ད་ཤེས་བཅུག་གི་ཡོད་མ་རེད་བ། དེ་གི་གནས་ཚུལ་དེ་གསལ་པོ་ཞེ་པོ་ཅིག་ཡིན་པ་དེ་ཁོ་རང་ཚོ་བསམ་བློ་བཏང་དགོས་ཞེ་པོ་ཆགས། དགོང་མོ་གསུམ་ལ་གཅིག་ད་བསམ་བློ་ཞེ་པོ་ཅིག་བཏང་སྟེ་ཡིན་དུས་བསམ་པ་གང་ལྟར་དེ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ད་ལྟ་རྒྱ་མི་བུ་མོ་གཅིག་གིས་ག་རེ་ལབ་རེད་ཟེར་ན། ཁྱེད་རང་ཚོ་ཨེ་འདྲས་སྟོན་གི་འདུག་བ། ང་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཡ་ཨ་ནི་དེ་ག་རེ་གདོད་མའི་མི་རིགས་ཚོ་གོ་ར་ཨེ་བོ་རི་ཇི་ནལ་དེ་ལ་ཡ་བསྡད་དེ་ངས་དེ་ཚོ་དཀའ་ངལ་དེ་ཚོ་ཞེ་པོ་ཅིག་མཐོང་གི་འདུག་ཟེར། ད་དེ་ག་རེ་གསལ་པོ་སྟོན་ལབ་ན། ཨོ་སི་ཀྲོ་ལི་ཡ་ནང་རྒྱ་མི་ཡོང་མཁན་དེ་ཚོ་ག་རེ་ཤེས་མཁན་ཐོན་ནས་ཤེས་ཡ་ཡོད་རེད། ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཡ། ཡིན་ནའི་རྒྱ་ནག་ནང་ལོགས་ཁོ་རང་ནང་ནས་ཡོང་མཁན་མི་དེ་ཚོ་གིས་རྒྱ་ནག་ནང་ལོགས་དང་ད་ང་རང་ཚོ་ནང་ནས་མེད་དུས་ཙམ་པ་ད་དེ་གི་ཚིག་གི་ཨ་ནི་གཞུང་གིས་ད་ག་ཚོད་ལས་གནས་ཚུལ་བཀག་གི་ཡོད་པ་དེ་གསལ་པོ་ཞིག་ཆགས་ཡོང་གི་འདུག་ལགས་སོ། འདི་སྐྱིད་འཛོམས་ལགས། ད་ལྟ་ཅིག་ཨོ་སི་ཀྲོ་ལི་ཡ་ནང་རྒྱ་རིགས་སློབ་ཕྲུག་གཅིག་པུ་ཙམ་མ་རེད། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་གི་ཡང་ཅིག་རྒྱ་མི་རིགས་དེ་འདྲའི་དཔེར་ན་གྷ་ལ་ཌིས་ལིའུ་ཟེར་གི་འདུག་བ། དེ་གིས་ད་ལྟ་Skype News ཐོག་ལ་བཅར་འདྲི་ཅིག་བྱས་འདུག་ཁོང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་དང་ཅིག་ལག་འབྲེལ་བྱེད་ནི་རེད་ཟེར་ཡ་ལ་སོགས་པ་གི་སློབ་ཕྲུག་གཅིག་པུ་ཙམ་མ་ཡིན་པར་ཆབ་སྲིད་དང་གྲོས་ཚོགས་ནང་ལོགས་ལ་རྒྱ་ནག་གི་ཡང་ཅིག་ཤུགས་རྐྱེན་ཆེན་པོ་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་འོག་ལ་ཅིག་བོད་དོན་ཞུ་གཏུག་ཅིག་དང་ལས་འགུལ་ད་ལྟ་རྒྱབ་སྐྱོར་ཅིག་འཚོལ་ཡ་དེ་དཀའ་ལས་ཁག་ཅན་འདྲ་པོ་ཅིག་མ་རེད་པས། རེད་རེད། ད་ཆབ་སྲིད་ཀྱི་ཁོར་ཡུག་དེ་ཧ་ལས་པའི་ཁག་པོ་རེད་རོ། ད་གྲོས་ཚོགས་ནང་ལོགས་ལ་རྒྱ་ནག་གཞུང་དང་ལྷག་པར་དུ་ད་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་རྒྱ་མི་རིགས་ཀྱི་བུད་མེད་ཅིག་ཕ་གིའི་གྲོས་ཚོགས་ནང་སླེབས་ཐུབ་ཡ། ད་འདི་ཕལ་ཆེར་རྒྱལ་ཁབ་ངས་ང་རང་ཤེས་ཡག་བྱས་ན་ངས་དེ་འདྲའི་གོ་མ་མྱོང་རོ། ད་འདི་རྒྱ་ནག་གཞུང་གི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་དང་མཁས་དབང་ཁག་གིས་གསུང་ཡག་བྱས་ན། ད་འདི་རྒྱ་ནག་གཞུང་གི་ཇུས་དང་མ་ཟེར་ན་ཐབས་ཇུས་དང་མ་ཟེར་ན་ལོ་10་15འི་གོང་ནས་བཏིང་བཞག་རྒྱུ་དེ་འདྲ་རེད་ཟེར་བ། ལྷག་པར་དུ་ད་ཨོ་སི་ཀྲི་ལི་ཡ་ནང་ལ་རྒྱ་མི་རིགས་མི་འབོར་ཧ་ལས་པའི་ཆེན་པོ་རེད། རྒྱལ་ཁབ་དེ་ལུང་པ་ཆུང་ཆུང་ཞེ་དྲག་རེད། ད་གང་ལྟར་མི་འབོར་ཆུང་ཆུང་ཞེ་དྲག་རེད། ས་ཡ་24་25ཞིག་རེད། དེའི་ནང་ནས་ས་ཡ་1ལྷག་རྒྱ་མི་རིགས་ཡིན་དུས། ད་རང་བཞིན་གྱིས་ཅིག་གང་ལྟར་གྲོས་ཚོགས་འཐུས་མི་ཕ་གིའི་ནང་སླེབས་ཐུབ་པའི་གི་ཐབས་ཤེས་བྱེད་པ་རེད་ཟེར་ན་སླེབས་ཐུབ་པའི་འདྲ་བོ་ཅིག་ཡོད་རེད་རོ། དེ་ཡིན་དུས་ཨ་ནི་ཁོ་རང་ཚོ་རང་གི་ད་ལོ་མང་པོའི་ནང་ལོགས་ལ་ད་གང་ལྟར་ཇུས་བཏིང་བྱས་ཅིག་ཡོད་རེད་བ། ད་རྒྱ་ད་གང་ལྟར་གསོ་སྐྱོང་བྱེད་བྱས་ཅིག་གང་ལྟར་རྒྱ་ནག་གཞུང་མཉམ་པོ་ལས་ཀ་བྱེད་ཐུབ་མཁན་གྱི་ད་གང་ལྟར་ཆབ་སྲིད་ལ་དོ་སྣང་ཡོད་མཁན་དེ་འདྲས་མཉམ་པོ་ད་འབྲེལ་བ་བཏང་བྱས་གསོ་སྐྱོང་བྱེད་བྱས་ག་ལེ་ག་ལེ་ཕ་གིའི་གྲོས་ཚོགས་ནང་སླེབས་ཐུབ་ཡ། གྲོས་ཚོགས་ནང་སླེབས་བྱས་ཨ་ནི་རྒྱ་ནག་གཞུང་གིས་ད་གང་ལྟར་ཅིག་བཀའ་མོལ་ག་རེ་གནང་གི་ཡོད་པ་འདི་ལ་འདི་གཞིར་བཟུང་ཨ་ནི་འགྲོ་ཐུབ་མཁན་དེ་འདྲས་ཀྱི་ད་གྲོས་ཚོགས་འཐུས་མི་དེ་འདྲས་སླེབས་བསྡད་ཡོད་རེད། ཨ་ནི་ད་དེ་ནང་བཞིན་སློབ་གྲྭ་ཆེན་མོའི་ནང་ལོགས་ལ་ད་ཕྱི་རྒྱལ་རྒྱལ་ཁབ་ད་200ལྷག་གི་སློབ་ཕྲུག་སླེབས་བསྡད་ཡོད་རེད་བ། དེའི་ནང་ནས་མང་ཤོས་དེ་ཨ་ནི་ད་གང་ལྟར་རྒྱ་ནག་ནས་ཕོན་ཆེ་ཤོས་དེ་རྒྱ་ནག་ནས་སླེབས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨོ་སི་ཀྲི་ལི་ཡ་ཟེར་མཁན་རྒྱལ་ཁབ་དེ་རྒྱལ་ཁབ་ཆུང་ཆུང་ཡིན་པ་ཅིག་ལ་རྒྱ་ནག་མཉམ་པོ་ལ་འབྲེལ་བ་ཧ་ལས་པའི་ཤུགས་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་གིས་དེའི་ནང་ཐེ་བྱུས་ཧ་ལས་པའི་གི་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ད་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། གཞུང་གི་གྲོས་ཚོགས་འཐུས་མིའི་ནང་གྲོས་ཚོགས་ནང་ལ་ཡོད་རེད། ད་སློབ་གྲྭ་ཆེན་མོའི་ནང་ལ་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡོད་རེད། ད་ས་གནས་ཀྱི་གཞུང་ལབ་རེད་བ། ད་ཀའུན་སིལ་ཡིན་ནའི་རེད། མངའ་སྡེའི་གཞུང་ཡིན་ནའི་ཆ་ཚང་ནང་ལོགས་ལ་ད་གང་ལྟར་རྒྱ་ནག་གཞུང་གིས་ཕ་གི་ནང་ལ་ལག་པ་འཆང་གི་ཡོད་པ་དེ་དཔེ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་གཅིག་བྱེད་དུས་དངོས་གནས་ང་རང་ཚོའི་ཁོར་ཡུག་དེ་ཧ་ལས་པའི་ཁག་པོ་རེད་བ། ད་ཡིན་ནའི་ཁོར་ཡུག་དེ་ཁག་པོ་འདུག་ཟེར་བྱས་བཞག་བཞག་ཡོད་མ་རེད། ང་རང་ཚོ་དེའི་ནང་ལས་འགན་དེ་ཧ་ལས་པའི་ཤུགས་ཆེ་རུ་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ལགས་སོ། ད་ལི་ཁྱེད་རྣམ་པ་གི་རྒྱབ་སྐྱོར་འཚོལ་བའི་གི་ལས་འགུལ་དེའི་སྐབས་སུ་ཨོ་སི་ཀྲི་ལི་ཡ་གི་སྲིད་བློན་གཞོན་པ་འདི་ཐུག་ཐུབ་ཡོད་རེད་པས། དེ་བརྒྱུད་ལམ་འགའ་ཤས་ཀྱི་ནང་ན་དེ་འདྲ་པོ་ཅིག་ལབ་འདུག་ཨ་ནི་དེ་མ་ཚད་ཀྱི་གྲོས་ཚོགས་འཐུས་མི་50ལྷག་ཅིག་ལབ་འདུག་ཨ་རི་ད་ལྟ་འདི་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་སྤྱིར་ཡོངས་ཀྱི་ད་ཅིག་ཆབ་སྲིད་ཚོགས་པ་མང་པོ་ཞིག་འདུག་གྲོས་ཚོགས་འཐུས་མི་ག་ཚོད་ཙམ་འདྲ་པོ་ཅིག་ཡོད་རེད་གོང་འོག་མ་ནང་ལོགས་ལ། རེད། ད་གྲོས་ཚོགས་གོང་མ་དང་འོག་མ་ཟེར་བྱས་227ཟེར་ཡོད་རེད། ཨ་ནི་ད་རེད། ད་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་ད་གཙོ་བོ་མི་སྣ་གཅིག་དེ་ད་Deputy Prime Minister སྲིད་བློན་གཞོན་པ་ཆགས་བསྡད་ཡོད་རེད། ད་Michael McCormack བྱས། ཨ་ནི་ དེའི་མཉམ་པོ་ལ་ད་ང་རང་ཚོ་ཕ་གིའི་གྲོས་ཚོགས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཡོད་རེད། དེའི་ཚོགས་ཆུང་དེའི་གི་ཚོགས་གཙོ་དང་ཚོགས་གཞོན་བྱས་ད་མི་སྣ་གལ་ཆེ་ཁོ་རང་ཚོ་གསུམ་བྱས། འདི་ནང་བཞིན་ད་ག་ད་གོང་ལ་བསྟན་འཛིན་ཕུན་ཚོགས་ལགས་གསུངས་པ་ནང་བཞིན་རེད། དེ་ད་ག་ད་ཆབ་སྲིད་ཚོགས་པ་ཆ་ཚང་འདྲ་པོ་ཅིག་གི་མི་སྣ་མཇལ་གོ་སྐབས་རག་སོང་། ལགས་སོ། ད་ལྟ་དེ་ཞུ་གཏུག་འདི་འདྲ་ཅིག་སྐབས་སུ་བསྟན་འཛིན་ཕུན་ཚོགས་ལགས་འདི་ཅིག་གསུང་རོགས་ཞེས་དང་། ཅིག་ད་འགའ་ཤས་ཅིག་ལ་ཕར་བོད་ཀྱི་གནས་སྟངས་འདི་འདྲ་རེད་ལབ་ཡ་གི་ཕར་ཅིག་ངོ་སྤྲོད་དང་ཅིག་འགྲེལ་བཤད་མང་པོ་རྒྱག་དགོས་འཁེལ་གྱི་ཡོད་རེད། ཨ་ནི་དེ་འདྲའི་ནང་ལོགས་ལ་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ད་ལྟ་ལྟ་ཡོང་དུས་བོད་དོན་སྐོར་ལ་ཁྲིམས་འཆར་བཏོན་པ་ཅི་ཡང་བྱུང་མི་འདུག་ཨ་ནི་ད་ལིའི་ཁྲིམས་འཆར་འདི་གྲོས་ཚོགས་ནང་ལོགས་ལ་སྔོན་ལ་མར་བཏོན་དགོས་ཀྱི་ཡོད་རེད། གཅིག་གིས་འཁྱེར་འོང་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་འོས་བསྡུ་བྱས་མཐའ་མ་མཐའ་མ་ཅིག་སྲིད་བློན་གྱིས་ས་ཡིག་བརྒྱབ་བྱས་དེ་འདྲ་བྱེད་དགོས་ཡོད་རེད། ཨ་ནི་འདི་ཅིག་ལམ་ཁ་འདྲ་པོ་མ་སོང་ན་ཏོག་ཙམ་རིང་པོ་ཅིག་རེད་འདུག་ཡོད་རེད། ད་ལྟའི་སྐབས་སུ་གྲོས་ཚོགས་འཐུས་མི་འདི་གིས་རྒྱབ་སྐྱོར་འདི་གནང་གི་འདུག་འདི་གིས་བྱེད་ཀྱི་འདུག་བསམ་ས་གི་ག་རེ་འདྲ་པོ་ཡོད་ན། ཨོ་ད་ལྟའི་ད་ལྟ་འདི་སྐོར་ལ་ཕལ་ཆེར་ངེད་ཀྱིས་བཤད་བྱས་པ་ཡིན་ན་ཁོང་སྐྱིད་འཛོམས་ལགས་ཀྱིས་ཡག་ག་མཁྱེན་གྱི་རེད། ག་རེ་རེད་ཟེར་ན་ང་ཚོ་འདི་སྒང་ལ་ཁ་སང་ཟབ་སྦྱོང་བྱས་པའི་སྐབས་ལ་ཡ། ད་སྤྱིར་བཏང་འདི་འདྲའི་གི་གྲོས་འཆར་ཅིག་བཏོན་ཡོང་པའི་སྐབས་ལ་ཁྲིམས་སྒྲིག་ཅིག་བཏོན་ཡོང་པའི་སྐབས་ལ་ཡ་ཁྲིམས་སྒྲིག་འདི་འདྲ་ཞིག་དགོས་ཀྱི་རེད་བ། ད་there is a need for somebody to sponsor the bill རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ད་ལྟ་ཨོ་སི་ཀྲི་ལི་ཡའི་གཞུང་གི་འགྲོ་སྟངས་དང་ད་ལྟ་ཨ་རི་གི་གཞུང་གི་འགྲོ་སྟངས་འདི་བར་དུ་ཁྱད་པར་ཡོད་པའི་ཐོག་ནས་དཀའ་ངལ་ཡོད་རེད། ད་ཨོ་སི་ཀྲི་ལི་ཡའི་གཞུང་འདི་ཆབ་སྲིད་ཚོགས་པ་མང་ཉུང་ལ་ལྟོས་པའི་གི་ཨ་ནི་གཞུང་ཟིན་མཁན་དང་གཞུང་ལ་ག་ས་རེད་ད་དགག་པ་བྱེད་མཁན་དང་དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ཁྲིམས་འཆར་ཡོང་དགོས་རེད་བ། ད་དེ་ཁྲིམས་འཆར་དེ་ད་ཕལ་ཆེར་ང་ཚོས་ཚོད་དཔག་བྱས་པ་ཡིན་ན་ཁྲིམས་འཆར་དེ་སྤྱི་འཐུས་ཟེར་བ་ད་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་སྒེར་གཉིས་གསུམ་གྱིས་ཅིག་བཏོན་ནས་ཡོང་ན་མ་གཏོགས་གཅིག་གིས་གཞུང་རང་གིས་བཏོན་ནས་ཡོང་གི་རེད་བསམ་པའི་གི་དེ་ད་ལྟ་རེ་བ་དེ་ཡོད་མ་རེད། ད་ཡིན་ན་ང་ཚོ་སེམས་ཤུགས་ཆག་ཡ་ཟེར་གི་ཡོད་མ་རེད། ག་རེ་ཟེར་ན་འདི་གོམ་པ་དང་པོ་རེད་བ། ང་ཚོ་འདི་ལྟ་གོམ་པ་དང་པོ་ཆགས་ཀྱི་ཡོད་རེད་ལ་ཤུགས་རྒྱག་ཡ་དེ་འགོ་ཚུགས་ནས་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁྲིམས་འཆར་དེ་དག་བྱེད་མཁན་གཉིས་ཅིག་ད་འགན་འཁྱེར་མཁན་ཅིག་ཡོད་པའི་གི་ད་ལྟ་གནས་ཚུལ་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་ནི་གྲོས་ཚོགས་འཐུས་མི་གཞན་དག་ཅིག་གིས་དེ་ལ་ཡ་རྒྱབ་སྐྱོར་བྱས་བྱས་ཨ་ནི་bill sponsor བྱེད་མཁན་སུ་ཡིན་ནའི་དེ་ལ་ཡ་ཨ་ནི་ཅིག་ང་ཚོ་ endorsement ཟེར་བ་རེད་བ། ད་དེ་འདྲའི་རྒྱབ་སྐྱོར་བྱེད་མཁན་བྱས་ཨ་ནི་ག་ལེ་ག་ལེ་ཁོ་རིམ་པས་གོམ་པ་བརྒྱབ་ཡོང་ཡའི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་མ་གཏོགས་གཞན་གཞུང་རང་གི་ངོས་ནས་ཐད་ཀར་ཁྲིམས་འཆར་བྱེད་ཡ་དེ་འདྲ་ཅིག་ངས་ཁག་པོ་རེད་བསམ་གྱི་འདུག་གཞུང་ཁོ་རང་སྤྱིར་བཏང་ད་ལྟ་རྒྱ་ནག་ལ་བསྙད་དེ་བ་དཔལ་འབྱོར། སྐྱིད་འཛོམས་ལགས། ད་ལྟ་དེ་སྐོར་ལ་ཅིག་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱིས་གནང་ཐུབ་ཡས་ཀྱི་ལས་དོན་ཅིག་རེད་ཟེར་ཁྱེད་ཀྱིས་གྲོས་ཚོགས་འཐུས་མི་དེ་ཚོ་ལ་ཕར་ངོ་སྤྲོད་དང་འགྲེལ་བཤད་བྱེད་དུས་གཙོ་བོ་ག་རེ་འདྲ་པོ་ཞིག་གནང་གི་ཡོད་ན། ད་གཙོ་བོ་ཅིག་ད་རྒྱ་ནག་དང་འབྲེལ་བ་དེ་གི་ཅིག་ཤུགས་རྐྱེན་འདྲ་པོ་མ་སོང་ན་ཅིག་འགག་རྩ་འཕྲད་ས་གཙོ་བོ་དེ་ནི་ནས་ཡིན་གྱི་རེད། ཨ་ནི་རྒྱ་ནག་གི་འབྲེལ་ལམ་དང་དོ་ཕོག་མ་ཐེབས་ཡ་དེ་གི་ཐོག་ནས་ཅིག་དེ་འདྲའི་གི་གྲོས་ག་ཟེར་དགོས་རེད། ཁྲིམས་འཆར་ཅིག་འདོན་ཐུབ་ཡ་དེ་ག་འདྲ་འདྲ་པོ་ཅིག་ཁྱེད་ཀྱིས་འགྲེལ་བཤད་གནང་ཐུབ་ཀྱི་ཡོད་ན། རེད་རེད། ད་གོང་ལ་གསུངས་པ་ནང་བཞིན་རེད། ཁྲིམས་འཆར་བཏོན་མཁན་ད་ལྟའི་ཆ་ལ་ད་གང་ལྟར་གཞུང་ཚོགས་པ་དང་ད་གཞུང་འཛིན་མཁན་གྱི་ཚོགས་པ་དང་ད་Liberal Party གི་གྲོས་ཚོགས་འཐུས་མི་དགོངས་དག་གཅིག Warren Entsch ཁོ་རང་རང་གིས་རྒྱབ་སྐྱོར་གནང་གི་ཡིན། ཁོ་རང་རང་གིས་བཏོན་གྱི་ཡིན་ཞེས་གསུངས་བསྡད་ཡོད་རེད། དེ་ནང་བཞིན་ཡང་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་མཁན་གྱི་ཡང་ཁ་གཏད་ཚོགས་པའི་གི་ངལ་རྩོལ་ཚོགས་པ་ Labor Party གི་གྲོས་ཚོགས་འཐུས་མི་གཅིག་གིས་ཨ་ནི་ཁོང་རྣམ་པ་གཉིས་ཀྱིས་ད་ co-sponsor ཞུ་རེད་བ། ཨིན་ཇིའི་ནང་ཁོ་རང་ཚོ་གཉིས་ཀྱིས་བཏོན་གྱི་ཡིན་ཞེས་ད་དུས་ཚོད་དེ་ད་ལྟ་ཏག་ཏག་གཏན་འཁེལ་ཡོད་མ་རེད། གཅིག་བྱས་ན་ཕྱི་ཟླ་12ནང་ཐོན་སྲིད་ཀྱི་རེད། ཡང་གཅིག་བྱས་ན་རྗེས་མ་ལོ་ཕྱི་ཟླ་དང་པོ་གཉིས་པའི་ནང་ལ་ཡ་ introduce ཡ་བཏོན་ཡ་ཡོད་རེད་བ། ད་ཁྲིམས་འཆར་ད་ཡིན་ནའི་ཁྲིམས་འཆར་བཏོན་ཡ་ཟེར་མཁན་དེ་ལས་སླ་པོ་ཡོད་མ་རེད། རེད་བ། བརྗོད་པ་དང་པོ་གཉིས་པ་གསུམ་པ་ལ་བྱས་ད་བགྲོ་གླེང་མང་པོ་བྱེད་དགོས་རེད། ཨ་ནི་ལྷག་པར་དུ་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ཨ་རི་དང་ཏོག་ཙམ་མ་འདྲ་བ་འགྲོ་གི་ཡོད་རེད། གང་ཡིན་ཟེར་ན། ཨ་རིའི་ནང་གི་གྲོས་ཚོགས་འཐུས་མི་ཚོ་སོ་སོ་སྒེར་གྱི་ཅིག་དབང་ཆ་དང་མ་སོང་ན་ཧ་ལས་པའི་ཆེན་པོ་ཡོད་རེད། ད་ཡིན་ནའི་དེའི་ནང་ལ་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་དེའི་ནང་ལ་ཅིག་གྲོས་ཚོགས་འཐུས་མི་ཚོས་ཀྱི་དབང་ཆ་སྤྱིར་བཏང་བྱས་ན་ད་དབང་ཆ་ཆེན་པོ་ཞེ་དྲག་ཡོད་རེད། དེ་ལས་ཡིན་ནའི་ཡང་འོས་བླུག་ཡས་དང་ཐག་གཅོད་བྱེད་དུས་ཡང་ཅིག་གང་ཟག་སོ་སོ་སོའི་གི་ཆབ་སྲིད་ཚོགས་པའི་གི་ཐག་གཅོད་ག་རེ་བྱེད་པ་ན་གཞི་བཟུང་གྲོས་ཚོགས་འཐུས་མི་སྒེར་སོ་སོ་ཡིན་ནའི་ལས་འདི་གཞི་བཟུང་འགྲོ་ཡ་ཞིག་མ་གཏོགས་ཡང་སོ་སོ་རང་གི་རྣམ་དཔྱོད་བཏོན་བྱས་སོ་སོ་རང་གི་བསམ་ཚུལ་ཤུགས་ཆེན་པོ་བཏོན་བྱས་ཡང་ཐག་གཅོད་བྱེད་ཡ་ཅིག་ལངས་ཕྱོགས་འདིའི་སྒང་ལ་འགྲོ་ཐུབ་པས་དེ་འདྲས་ཀྱི་ཧ་ལས་པའི་དཀོན་པོ་ཆགས་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་ད་ཨ་རིའི་ནང་ལ་ལོ་4་འགོར་ཡོད་རེད། ལོ་4་ལྷག་འགོར་ཡོད་རེད། དེ་ནང་བཞིན་ང་རང་ཚོ་དེའི་ནང་ལོགས་ལ་ཅིག་ལས་འགུལ་དེ་རིང་པོ་ཅིག་དང་ཅིག་ང་རང་ཚོ་ཅིག་གང་ལྟར་དེའི་ནང་ལ་ལམ་སང་ཅིག་སེམས་ཤུགས་མ་ཆག་བྱས་རྒྱུན་རིང་པོ་དེའི་ནང་ཅིག་གང་ལྟར་དཀའ་ལས་རྒྱབ་དགོས་པའི་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་བ། ད་མཐའ་མའི་ཐག་གཅོད་དེ་ལ་གལ་སྲིད་ང་རང་ཚོའི་གི་ཅིག་ཁྲིམས་འཆར་དེ་དཔེ་ཐག་རིང་པོ་ཅིག་འགྲོ་མ་ཐུབ་ནའི་ལས་ད་ཕ་གིའི་ནང་ལ་གྲོས་ཚོགས་ནང་ལོགས་ལ་སྤུངས་ཐུབ་པ་ཙམ་གྱིས་ང་རང་ཚོའི་རྒྱལ་ཁ་ཆེན་པོ་ཅིག་ཐོབ་བསྡད་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁྱེད་རང་གོང་ལ་གསུངས་པ་ནང་བཞིན་རེད། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནང་ཁྲིམས་འཆར་ཟེར་མཁན་རྩ་བ་ཉིད་ནས་བཏོན་མྱོང་ཡོད་མ་རེད་བ། དེ་བཏོན་པ་ཙམ་གྱིས་ང་རང་ཚོས་ག་རེ་ཤེས་ཐུབ་ཀྱི་ཡོད་རེད་ཟེར་ན། ད་བོད་པའི་གི་གནད་དོན་དེ་ལ་ཆེ་མཐོང་ཆེ་རུ་འགྲོ་གི་ཡོད་པ་དང་ཁྲིམས་འཆར་བཏོན་དགོས་ཡ་གི་གནད་དོན་ཅིག་ཡིན་པ། བགྲོ་གླེང་བྱེད་དགོས་ཡ་གི་གནད་དོན་ཅིག་ཡིན་པའི་གི་ང་རང་ཚོས་རྣམ་འགྱུར་ཤུགས་ཆེན་པོ་ཞིག་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ ལགས་སོ། ད་ལྟ་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ཅིག་བརྒྱུད་ལམ་དེ་ཚོ་གིས་རྒྱ་ནག་གི་ཐོག་ལ་ཡང་ཅིག་བཤད་ཡ་དེ་ཚོ་ཏོག་ཙམ་ཅིག་དགའ་ཤོས་ཀྱི་ཐོག་ལ་བཤད་ཀྱི་ཡོད་རེད་ག་ཡང་ཅིག་ཏོག་ཙམ་ཅིག་མཁྲེགས་པོ་འདྲ་པོ་ཐོག་ནས་བཤད་ཀྱི་ཡོད་རེད། Sky News གིས་ད་ལྟ་རྒྱ་རིགས་Gladson Liu ཟེར་ཁོང་ལ་བཅར་འདྲི་བྱས་ཡོང་དུས་ཨ་ནི་ཁོང་ཚོ་གིས་དཔེ་དེ་ཞེ་པོ་གི་ཕར་ཅིག་དྲི་བ་ནག་པོ་བསྐུར་ཡ་དང་ཨ་ནི་རྒྱ་ནག་གི་དཔེ་དེ་མགྲིན་ཚབ་པ་རང་ཡིན་པའི་གི་དེ་འདྲའི་གི་སྐྱོན་བརྗོད་འདྲ་པོ་དང་དེ་འདྲའི་ཤུགས་ཆེན་པོ་དེ་འདྲ་འདུག་དེ་འདྲའི་ནང་བཞིན་ཡང་མི་མང་གི་ཅིག་ཚོར་བ་འདྲ་པོ་དང་མི་མང་གི་ཅིག་བསམ་ཚུལ་འདྲ་པོ་དེ་འདྲ་ཡིན་ན། རེད་རེད། ད་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་ཆབ་སྲིད་རྒྱལ་ཁབ་ག་པར་ཡིན་ནའི་ཅིག་གང་ལྟར་གཡོན་ཕྱོགས་དང་གཡོན་ཕྱོགས་ལ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་གཉིས་ཡོད་རེད་བ། ད་འདི་ནང་བཞིན་ད་ཨོ་སི་ཀྲི་ལི་ཡ་ནང་ལོགས་གཡོན་ཕྱོགས་ཀྱི་ལྟ་སྟངས་འདི་ད་གང་ལྟར་འདི་ཡང་སྤྱིར་བཏང་རང་གི་ད་གང་ལྟར་ལོ་མང་པོའི་རིང་ལ་ཅིག་དམར་ཤོག་ཚོགས་པ་ལ་ཅིག་གང་ལྟར་མ་དགའ་བ་བྱས་དང་འདི་རང་བཞིན་གྱི་ཡང་ཅིག་རྒྱ་ནག་གཞུང་ལ་ཏོག་ཙམ་མཁྲེགས་པོ་བྱེད་ཡ་གི་རང་བཞིན་གྱི་དེ་འདྲའི་སོ་སོའི་གི་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་དེ་འདྲས་ཡོད་རེད། དེ་ཡིན་དུས་ཨ་ནི་ཅིག་ཚོང་འབྲེལ་གྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་ནའི་ཡང་ཆབ་སྲིད་ཐོག་ནས་ཅིག་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ཅིག་འགལ་ཟླ་ཆེན་པོ་ཡོད་པ་དང་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་བར་ལ་ཅིག་གང་ལྟར་ཁྱད་པར་ཆེན་པོ་ཡོད་པ་དེ་མངོན་གསལ་དོད་པོ་ཡོད་རེད། ལྷག་པར་དུ་ད་འདས་པའི་ལོ་གཅིག་ནང་ལོགས་ལ་ཅིག་གང་ལྟར་གཞུང་འདི་གི་ད་ལྟ་གུ་ཡངས་ཚོགས་པ་འདི་གི་ཁྲིམས་འཆར་གསར་པ་ཞིག་བཏོན་ཡོད་རེད་བ། ཁྲིམས་འཆར་འདི་ག་རེ་ཟེར་ན་ཕྱིའི་རྒྱལ་ཁབ་ཁག་གི་རྒྱལ་ཁབ་དེའི་ནང་ལོགས་ཐེ་ཇུས་བྱེད་མཁན་ཚོ་ལ་གདོང་ལེན་བྱེད་ཡས་ཀྱི་ཁྲིམས་འཆར་ཟེར་བྱས་ད་ཕྱིའི་རྒྱལ་ཁབ་མིང་བཏོན་ཡོད་མ་རེད། དེ་ལས་ད་ཡིན་ནའི་ཚང་མས་ཀྱི་ཅིག་ཤེས་ཐུབ་པ་དེ་རྒྱ་ནག་གཞུང་ལ་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཁོར་ཡུག་དེ་འདྲས་ཅིག་ཡོད་དུས་ང་ཚོ་བཟང་ཕྱོགས་ཀྱི་ཅིག་འགྱུར་བ་ཅིག་ཏན་ཏན་རེད་དྲན་གྱི་འདུག་ད་ཡིན་ནའི་ཅིག་རྒྱལ་ཁབ་དེ་རྒྱ་ནག་གཞུང་མཉམ་པོ་འབྲེལ་བ་ཧ་ལས་པའི་གཏིང་ཟབ་པོ་ཡོད་དུས་ཅིག་ག་ལེ་ག་ལེ་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་གི་འདུག་དེ་ལས་ཡིན་ནའི་ད་ལྟའི་ཆ་ལ་རྒྱ་ནག་གཞུང་གི་ཅིག་གང་ལྟར་ཐེ་ཇུས་དེ་དང་ཨ་ནི་ཅིག་གནོན་ཤུགས་དེ་ཧ་ལས་པའི་ཆེན་པོ་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། བསྟན་འཛིན་ཕུན་ཚོགས་ལགས། ད་ལྟ་གཙོ་བོ་འདི་ད་ཨོ་སི་ཀྲི་ལི་ཡ་གི་མི་སེར་ཡིན་པའི་གི་བོད་པ་དང་ཨ་ནི་ཨོ་སི་ཀྲི་ལི་ཡ་གི་མི་སེར་རེད། གསར་འགོད་པ་རེད། ཨ་ནི་ད་ལྟ་ཅིག་ཆབ་སྲིད་མི་སྣ་དེ་ཚོ་ཚང་མ་རྒྱ་ནག་ནང་རྒྱ་ནག་གི་མི་ཚུར་ཡོང་པ་ནང་བཞིན་ཅིག་ཕར་བོད་ལ་ཕར་དེ་འདྲ་བཏང་དགོས་ཟེར་ཡ་གི་ཁྲིམས་འཆར་གི་ད་ཅིག་སྙིང་བསྡུས་འདི་གཙོ་བོ་འདི་རེད་འདུག་ཤོད་རེད། ཨོ་སི་ཀྲི་ལི་ཡའི་བོད་པ་ཅིག་བོད་ནང་ལོགས་ལ་བསྐྱོད་ཐུབ་པ་ག་ཚད་ཙམ་འདྲ་པོ་ཅིག་ཡོད་ན། ཅིག་ཨ་རི་ནང་གི་ཅིག་ཕར་འགྲོ་ཚུར་འོང་གི་འདྲ་མཉམ་གི་ཁྲིམས་ཡིག་དེ་གཏན་འབེབས་བྱས་རྗེས་ཅིག་འགྱུར་བ་འགྲོ་བསམ་བསམ་འདྲ་པོ་གང་འདུག་ཨེ་བསྟན་འཛིན་ཕུན་ཚོགས་ལགས། གཞི་རྩའི་ད་དེ་ལྟ་སྟངས་མང་པོ་རེད། ལྟ་སྟངས་གཅིག་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། གཅིག་གིས་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་བོད་པ་ཨོ་སི་ཀྲི་ལི་ཡའི་མི་སེར་ཡིན་པ་ཞིག་ད་བོད་ནང་ལ་འགྲོ་ཐུབ་མ་ཐུབ་ཀྱི་སྐད་ཆ་ཅིག་ཡོད་རེད། དེ་རེད། ད་གང་ལྟར་འགྲོ་མཁན་རེ་ཟུང་རེ་ཟུང་ཡོང་གི་འདུག་ད་ང་རང་ཚོའི་ཧ་གོ་ཡ་ཡིན་འདུག་བ་ལ་ཡ། ཡིན་པ་ཡིན་ནའི་ལས་འགྲོ་བའི་སྐབས་ལ་ཡ་ད་ལྟ་དཔེར་ན་ཆ་བཞག་ན་ཨ་རི་ནས་ཨ་རི་གི་བོད་པ་ཨ་རིའི་མི་སེར་ཞིག་བོད་ནང་འགྲོ་ཡ་གི་ཆ་རྐྱེན་དང་ཨོ་སི་ཀྲི་ལི་ཡའི་མི་བོད་པ་ཨོ་སི་ཀྲི་ལི་ཡའི་མི་སེར་ཡིན་པ་ཞིག་འགྲོ་ཡ་ལ་བར་དུ་ཁྱད་པར་ཆེན་པོ་འདུག་རེད་བསམ་གི་འདུག་ག་རེ་ཟེར་ན། རྒྱ་མི་གཞུང་གིས་དེ་གསལ་པོ་ཤེས་ཀྱི་ཡོད་རེད་བ། ཨོ་སི་ཀྲི་ལི་ཡ་ནང་ཡོང་མཁན་ཤུགས་ཆེ་ཅིག་ཆབ་སྲིད་བཙོན་ཟུར་ཡིན་པ་ཅིག་དང་ཆབ་སྲིད་འབྲེལ་ཆགས་ཡིན་པ་དང་ད་གང་ལྟར་ཆབ་སྲིད་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་ཡིན་དུས་ཙམ་པ་ལ་ཡ་ཡོང་འགྲོ་ཡ་ལས་ལས་སླ་པོ་དེ་ཡོང་གི་མ་རེད་ལ། འགྲོ་ཡ་རག་པའི་དབང་དུ་བཏང་བ་ཡིན་ན་ལས་ཕར་དམ་དྲག་ཤུགས་པོ་ཅིག་འོག་ནས་འགྲོ་ཡ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། གནས་ཚུལ་གཅིག་དེ་རེད། གནས་ཚུལ་གཉིས་པ་དེ་ག་རེ་ཟེར་ན། ད་ལྟ་ཨ་རི་གི་ཕ་གིའི་དེ་ཁྲིམས་དེ་ལག་ལེན་ཁྲིམས་དེ་བཟོས་པའི་སྐབས་ལ་ཡ་Reciprocal Access Tibet བཟོས་པའི་སྐབས་ལ་ཡ་ད་གཅིག་གི་གཞུག་ལ་ཡ་ད་ལྟ་དེ་རྒྱ་ནག་ཨ་རིའི་གཞུང་ཚབ་དེ་བོད་ནང་ལ་འགྲོ་ཡ་བྱུང་བ། དེ་ཡིན་དུས་ཙམ་པ་འདི་ང་ཚོས་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། ག་རེ་ཟེར་ན་དེ་ག་ནང་བཞིན་གྱི་ད་རྒྱ་ནག་གི་དཔོན་པོ་ཚོ་ཨ་རི་ནང་ཡོང་ལས་སླ་པོ་ཡོད་ན་ཨ་ནི་རྒྱ་ནག་ཨ་རི་གི་དཔོན་པོ་ཚོ་རྒྱ་ནག་ནང་ལོགས་ནས་བོད་ནང་ལོགས་ལ་འགྲོ་ཡ་དེ་ལས་སླ་པོ་བཅུག་ཡོད་ཟེར་གི་དེ་སླེབས་ཀྱི་ཡོད་དུས། ད་ང་ཚོ་མ་འོངས་པ་ལ་ཡང་ཅིག་ཨོ་སི་ཀྲི་ལི་ཡའི་གི་འགོ་ཁྲིད་དེ་འདྲས་ཅིག་ཡ་གྲོས་ཚོགས་ཀྱི་འཐུས་མི་ཡིན་ན་རེད། ག་རེ་ཡིན་པ་ཡིན་ནའི་དེ་ཚོ་ཡ་བོད་ནང་ལ་ཡིན་གཅིག་མིན་གཅིག་ཅིག་འགྲོ་བྱས་ལ་ཡ་ད་ག་རེ་དངོས་ཡོད་གནས་ཚུལ་ལྟ་གི་ཡོད་ནའི་མེད་ནའི་ཨ་ལས་བོད་ནང་ལ་ཡ་འཛུལ་ཡ་ལ་ཡ་དཀའ་ལས་ཞེ་དྲག་མེད་པ་གང་ལྟར་ཨོ་སི་ཀྲི་ལི་ཡ་གི་རྒྱ་མི་གི་དཔོན་པོ་ཚོ་ཀྱང་ཨོ་སི་ཀྲི་ལི་ཡ་ནང་ཡོང་ཡ་དཀའ་ལས་མེད་པ་ཡིན་ན་ད་ག་ནང་བཞིན་གྱི་དཀའ་ལས་མེད་པ་ཅིག་ཨོ་སི་ཀྲི་ལི་ཡ་གི་དཔོན་པོ་ལ་ཡ་དགོས་ཀྱི་རེད་ཟེར་དེ་གལ་ཆེན་པོ་ཞིག་ཆགས། ལགས་སོ། ད་ལྟ་སྐྱིད་འཛོམས་ལགས། ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཅིག་རྒྱལ་ཁབ་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དམངས་གཙོ་གི་རྒྱལ་ཁབ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། ཨ་ནི་བོད་པ་མང་པོ་ཅིག་བྱས། ཨ་ནི་ཆབ་སྲིད་ཀྱི་ཐོག་ལ་ད་ཅིག་ལས་འགུལ་དང་ཨ་ནི་ད་ལྟ་ནུས་པ་ཐོན་ཡ་གི་ད་ལྟ་མང་ཆེ་བ་ཅིག་བོད་དོན་ལྷན་ཁང་གི་བརྒྱུད་ནས་ཡོང་གི་ཡོད་པའི་གི་ད་ལྟ་ཞིག་གི་དོ་སྣང་དང་དེ་འདྲའི་དོ་སྣང་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་བོད་པ་ཡོད་བསྡད་པ་དེ་ཚོ་གི་ཨོ་སི་ཀྲི་ལི་ཡ་གི་བོད་དོན་ལྷན་ཁང་ངོས་ནས་གི་ཚུར་གཅིག་ཏུ་སྤུངས་ནས་ཨ་ནི་ནུས་པ་ཐོན་ཡ་གི་ལས་ཀ་ཐོག་ལ་ཅིག་ད་ལྟ་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཁྱེད་རྣམ་པ་གིས་ཅིག་སྣེ་ཁྲིད་བྱས་པ་དེ་ལ་མང་པོ་གི་རྒྱབ་སྐྱོར་ཡག་པོ་དང་ཨ་ནི་མཉམ་ཞུགས་དེ་ཚོའི་ཐོག་ལ་ཡག་པོ་ཡོང་གི་འདུག་ཨེ། རེད་རེད། ད་ལས་འགུལ་སྤེལ་མཁན་དེ་བོད་དོན་ལྷན་ཁང་ཆགས་བསྡད་ཀྱི་ཡོད་རེད། མདུན་ལ་ཐོན་འགྲོ་མཁན་དེ་ག་དུས་ཡིན་ནའི་བོད་པ་ཡིན་དུས། ཨ་ནི་ད་བོད་པ་ཚོ་ཡི་མཉམ་རུབ་བྱེད་མ་ཐུབ་ན་ཨ་ནི་ང་རང་ཚོ་དེའི་ནང་ལས་འགུལ་སྤེལ་ཡས་ཀྱི་ཅིག་གང་ལྟར་ཆ་རྐྱེན་དང་མ་སོང་ན་གཙོ་བོ་དེ་མེད་དེ་ཡོད། དེ་ཡིན་དུས་ད་ང་རང་ཚོ་དེ་རང་དབང་རྒྱལ་ཁབ་ཅིག་རེད། དམངས་གཙོའི་རྒྱལ་ཁབ་ཅིག་རེད། བོད་པ་ཡིན་ནའི་ད་ཨོ་སི་ཀྲི་ལི་ཡ་གི་མི་སེར་ཆགས་ཡོང་དུས་སོ་སོ་གི་ཅིག་གང་ལྟར་ཐོབ་ཐང་མི་སེར་གྱི་ཐོབ་ཐང་ག་རེ་ཡིན་པ་དེ་མགོ་ཚོས་པའི་ཐོག་ནས་དེ་ལོངས་སྤྱོད་ཡ་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ང་རང་ཚོ་འཐབ་རྩོད་ནང་ལོགས་ལ་ཅིག་ཕྱིའི་རྒྱལ་ཁབ་ཁག་ད་ཨོ་སི་ཀྲི་ལི་ཡ་བོད་དོན་ལྷན་ཁང་སྤྱི་བཏང་བྱས་ན་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེ་ལས་ད་ཡིན་ནའི་མདུན་ལ་ཐོན་མཁན་དེ་དང་དངོས་གནས་ལས་ཀ་བྱེད་མཁན་དེ་བོད་པ་རང་གི་འགན་འཁུར་འཁྱེར་འདུག་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཕ་གིའི་གྲོས་ཚོགས་ནང་ཕྱིན་པར་གཞི་ནས་སོ་སོ་རང་གི་བོད་པའི་ལོ་རྒྱུས་དེ་བོད་པ་རང་གིས་བཤད་ཐུབ་ཡ་རེད་བ། གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡིན་ནའི་རེད། བོད་པའི་ལོ་རྒྱུས་དེ་བོད་པའི་གི་སི་པོག་སི་པར་སོན་ཟེར་གྱི་རེད་བ། ད་ག་རེ་ཞུ་དགོས་རེད། མགྲིན་ཚབ་པ་དེ་བོད་པ་རང་གིས་གནང་ཐུབ་ཡ་དེ། འདི་ང་རང་ཚོ་འབད་བརྩོན་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་བོད་ཀྱི་ཞུ་གཏུག་ཉིན་མོ་གི་ད་ག་ད་ཐོག་མར་ང་ཚོའི་དམིགས་ཡུལ་ཟིན་སྟངས་དང་དེ་ཚང་མ་ག་རེ་རེད་ཟེར་ན། བོད་ཀྱི་ལོ་རྒྱུས་དེ་བོད་པ་རང་གིས་བཤད་དགོས་རེད་ཟེར་བ། བོད་ཀྱི་ཞུ་གཏུག་བྱས་དེ་བོད་པ་རང་གིས་བྱེད་དགོས་རེད་ཟེར་ནས་རྒྱབ་ལོགས་ལ་ཅིག་གང་ལྟར་ཤུགས་རྒྱབ་པ་དང་སྙན་ཞུ་རྒྱབ་མཁན་དང་ད་ཅིག་ཡོད་རེད་བ། མཐུན་རྐྱེན་སྦྱར་མཁན་དང་དཔལ་འབྱོར་གྱི་ཐོག་ནས་དེ་ཚོ་ཕྱི་རྒྱལ་གྱི་མི་རིགས་རྒྱབ་སྐྱོར་བྱེད་མཁན་བོད་པའི་རྒྱབ་སྐྱོར་བྱེད་མཁན་ཆགས་ཡོང་དུས་ལ་ནི་མདུན་ལ་ཐོན་མཁན་དེ་བོད་པ་རང་གིས་བཤད་ཐུབ་ཡ་དེ་ང་རང་ཚོ་དམིགས་ཡུལ་འདི་གཞི་བཞག་བྱས་ཨ་ནི་ད་གང་ལྟར་ལས་འགུལ་སྤེལ་གྱི་ད་གང་ལྟར་དེ་འདྲ་ཞིག་ནི་འགྲོ་བསྡད་ཡོད་རེད། ལགས་སོ། ད་ལྟ་སྐར་མ་གཅིག་གི་ནང་ཚུད་ལ་བསྡུ་རོགས་གྱིས། ད་ལྟ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཧོང་ཀོང་གི་གནས་ཚུལ་འདི་ལ་བརྟེན་བྱས་ནས་ཨོ་སི་ཀྲི་ལི་ཡ་ལ་ཡང་ཅིག་བོད་པའི་གི་ལས་འགུལ་སྤེལ་ཡ་ཟེར་ན་རེད། ཨ་ནི་དེ་ཐོག་ལ་ཡང་དམིགས་བསལ་གོ་སྐབས་འདྲ་པོ་ཅིག་ཆེ་གེ་མཐོང་གི་འདུག་གས། རྩ་བའི་ད་ཅིག་གི་ཧོང་ཀོང་མི་རིགས་ཀྱི་གནས་སྟངས་དང་ལོ་རྒྱུས་ཚང་མ་ང་ཚོ་དང་ཏོག་ཙམ་འདྲ་གི་མ་རེད། ག་རེ་ཟེར་ན་ང་ཚོས་དབང་བསྒྱུར་རྒྱུ་རེད་བ། རྒྱ་མི་གིས་རྦད་དེ་དབང་ཡོད་བྱས་ནས་དབང་བསྒྱུར་རྒྱུ་རེད། ཧོང་ཀོང་སྔོན་མ་ལོ་རྒྱུས་ནང་ལོགས་ལ་ཡ་བོད་ཀྱི་མངའ་ཁོངས་ཆགས་བསྡད་ཡོད་རེད་བ། ད་དེ་གཞུག་གུ་དབྱིན་ཇི་གིས་ཟིན་ནས་ཕར་རྩིས་སྤྲད་མ་བསྡད་ཀྱི་རེད་བ། ད་དེ་འདྲ་གང་ལྟར་ཧོང་ཀོང་གི་མི་རིགས་དེ་ཚོ་ཕར་ཚུར་དེ་ལ་ཡ་ཚུར་བྱས་ཁོང་ཚོ་མི་མང་པོ་ཞིག་ཡོང་གི་འདུག་དེ་ནས་དེ་དཔེར་ན་བྷི་སི་བྷེན་འདྲ་བོ་ཡིན་སོང་ན་ཐེངས་མ་མང་པོ་སླེབས་སོང་། ངོ་རྒོལ་བྱེད་མཁན་དང་སྐད་འབོད་བྱེད་མཁན་དེ་ལ་རྒྱབ་སྐྱོར་མང་པོ་ཡོང་གི་འདུག་ཨ་ནི་ང་ཚོ་བོད་པས་ཐེངས་མ་ཕར་སྐད་ཆ་བཤད་རྗེས་ལ་ཡ། ང་ཚོ་ཁྱོད་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་ངོས་ནས་སྐད་ཆ་བཤད་དགོས་འདི་འདུག་གས་ལབ་དུས་ཁོང་ཚོས་སྐད་ཆ་བཤད་རོགས་བྱེད་ཟེར་གྱི་འདུག་དེ་བྱས་ན་ང་ཁ་སང་ཉི་མ་སྐད་ཆ་ཁ་ཤས་བཤད་བྱུང་བ་རེད། དེ་ཡིན་དུས་གང་ལྟར་ང་ཚོ་གིས་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་གཞུང་གི་འོག་ལ་ཡ་སྡུག་པོ་མྱངས་མཁན་དེ་བོད་པ་གཅིག་པོ་མ་ཡིན་པ་བྱས། ཧོང་ཀོང་ཡོད་པ་བྱས། ད་ག་ནང་བཞིན་ད་ཁོ་ཝུ་གུར་དང་དུ་སླེབས་པ་ཡིན་ན་ད་ཁོ་ཁ་གསལ་གསལ་འགྲོ་གི་རེད་པ། གནས་ཚུལ་ཅིག་སྡུག་པོ་མྱངས་ཀྱི་ཡོད་པ་དང་སྡུག་པོ་མྱངས་མཁན་མང་པོ་ཡོད་པ་དེ་ཁོ་ཁ་གསལ་གསལ་འགྲོ་ཡ་ཅིག་ལགས་སོ་ལགས་སོ། ཏན་ཏན་ཕར་ཚུར་ཁེ་ཕན་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་རིང་ཨོ་སི་ཀྲི་ལི་ཡའི་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ད་ལས་འགུལ་དང་འབྲེལ་བའི་སྐོར་ལ་ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཁང་གི་ཚོགས་གཙོ་ཨ་ནི་བདུད་འདུལ་སྐྱིད་མཚོ་ལགས་དང་བསྟན་འཛིན་ཕུན་ཚོགས་ལགས། ཁྱེད་རྣམ་པ་ནི་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།